ད་ལྟ་ངའི་དྲི་བ་དེ་ནི་ད་ལྟ་མཐུ་སྟོབས་ལ་ཡིན། ད་ལྟ་ཆབ་སྲིད་རིག་པ་ཟེར་ད་ལྟ་བཤད་ཡོང་དུས། ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ངོས་འཛིན་བྱས་བསྡད་པའི་ནི་ཅིག་ཆབ་སྲིད་ཟེར་བ་དང་རིག་པའི་གཞུང་ལུགས་ཀྱི་ཆབ་སྲིད་གཉིས་ཀྱི་བར་དུ་ཁྱད་པར་ཆེན་པོ་ཡོད་རེད་ཟེར། དེ་ཡིན་དུས་ང་ཚོ་རིག་པའི་གཞུང་ལུགས་ཀྱི་ཆབ་སྲིད་ཟེར་བ་དེ་པོ་ལག་བསྟར་ཆ་ཚང་གི་སྟེང་དུ་ནི་རིག་པའི་གཞུང་ལུགས་རྒྱབ་ལྗོངས་ཡོད་ངེས་ཀྱི་ནི་ཆབ་སྲིད་རིག་པ་གཅིག་གཅིག་ཡོང་བསྡད་པ་རེད་ཟེར། དེ་སྡུག་ཅག་འདྲ་བོ་གང་མ་རེད་ཟེར། དེ་ཁོ་སྤྱི་ཚོགས་ཀྱི་སྒྲོམ་གཞི་ཆ་ཚང་ལ་ཡོད་དགོས་པ་དེ་དེ་ཟིག་མ་ནི། དཔེར་ན་ང་ཚོ་ནི་ག་རེ་ཟེར་དགོས་པ་དང་གཞི་གཅིག་སྟེང་དེ་ནི་མཚུངས་པའི་ཐོག་ནས་དེ་གསལ་པོ་ཅིག་བཤད་རོགས་གནང་ཟེར་བ་དེ་ཞུ་གི་ཡོད། ལགས་སོ། དེ་ནས་ང་ཚོ་སྤྱིར་བཏང་གི་ད་བོད་པ་སྤྱི་ཚོགས་ནང་ཙམ་མ་རེད། འཛམ་བུ་གླིང་གི་སྤྱིར་བཏང་གི་སྤྱི་ཡོངས་ཀྱི་སྤྱི་ཚོགས་ལ་ལྟ་བ་ཡིན་ན། འདི་གི་སྲིད་དོན་རིག་པའི་གཞུང་ལུགས་ལ་ལྟ་ཚུལ་དང་། ལྷག་པར་དུ་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་མེད་གི་སྲིད་དོན་རིག་གནས་ཟེར་རྒྱུ་དེ་གི་ཐོག་ལ་ཚད་འཇལ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། འདི་ཚོ་གི་ལྟ་ཚུལ་དང་ཨ་ནི་ཅིག་བསམ་བློ་དེ་དང་སྲིད་དོན་རིག་པའི་གཞུང་ལུགས་ཀྱི་མ་རྐང་གཉིས་བསྡུར་བ་ཡིན་ན་རྦད་དེ་ལྡོག་ཕྱོགས་ཆགས་བསྡད་ཡོད་རེད། དེ་ག་འདྲ་ཟེར་ནས་བཤད་ཐུབ་ཀྱི་རེད་ཟེར་དུས་ཙམ་པ། ངས་ད་གིན་གོང་དུ་ནང་ལས་སྲིད་དོན་རིག་པའི་གཞུང་ལུགས་ཀྱི་དཔེ་དེབ་འགའ་བཏོན་སོང་བ། ད་དེ་ཚོ་ཡིན་ན་སྲིད་དོན་རིག་པའི་གཞུང་ལུགས་ཀྱི་ད་མ་རྐང་དང་རྩ་དོན་གྱི་སྙིང་པོ་དེ་དེ་ཚོ་ཆགས་བསྡད་ཡོད་རེད། ད་ང་ཚོ་འཛམ་བུ་གླིང་ནང་ལ་རིག་གནས་ཅི་འདྲ་ཅིག་ཡིན་ན་ཁུངས་གཏུག་རྒྱུ་དེ་གཙོ་བོ་དེ་མི་གིས་བྲིས་པའི་གི་མི་གིས་གསར་གཏོད་བྱས་པའི་གི་རིག་པའི་གཞུང་ལུགས་ཅིག་ལ་ཁུངས་གཏུགས་ནས་འགྲོ་དགོས་རེད་བ། དེ་མ་གཏོགས་པའི་གི་མི་གིས་གསར་གཏོད་བྱས་པ་སྤྱི་ཡོངས་ནས་ཁས་ལེན་པ་དེ་ལ་ངས་ཁས་ལེན་གི་མིན། ང་རང་རང་སྣང་གང་ཤར་འགྲོ་གི་ཡིན་ཟེར་ན་དེ་ལྟ་ཚུལ་ལོགས་ཀ་ཅིག་རེད། ཡིན་པ་ཡིན་ནས་ཀྱང་འདི་འདྲ་ཅིག་འགྲོ་བ་ཡིན་ན་འདི་ལ་འཛམ་བུ་གླིང་ནང་ལ་བདེན་པ་ཟེར་ཡ་ཅིག་བཞག་རྒྱུ་ཡོད་རེད་ཟེར་ན་བདེན་པ་ཟེར་ཡ་ཅིག་བཞག་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། འཛམ་བུ་གླིང་ནང་ལ་བདེན་པ་ཟེར་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་སྤྱི་ཡོངས་ཀྱི་ངོས་འཛིན་བྱས་བསྡད་པ་གཅིག་དེ་གཅིག་གྱུར་དུ་ག་རེ་ཆགས་ཡོད་རེད་ཟེར་ན་བདེན་པ་ཟེར་ནས་བརྗོད་ཡོང་ཡ་ཅིག་རེད་མ་གཏོགས་པའི་གི་འཛམ་བུ་གླིང་འཇིག་རྟེན་ཀུན་ལ་ཁྱབ་ཐུབ་པའི་ཟེར་ཡ་ཅིག་རོ། Universal Value ལབ་ཡ་དེ་འདྲ་ཡིན་ན་ད་ལྟ་གི་ང་ཚོ་གི་ཚད་འཇལ་ཐུབ་རྒྱུ་དེ་སྤྱི་ཡོངས་ནས་ལྟ་ཚུལ་ཅིག་རེད་མ་གཏོགས་པའི་གི་ཚད་འཇལ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་མི་30་ལ་བསམ་པ་30། མཛོ་30། རྭ་ཅོ་60་ཟེར་ཡོང་དུས་ཙམ་པ་མི་ཁོ་རང་བསམ་བློ་གཏོང་སྟངས་མི་འདྲ་ཆགས་ཚུལ་དེ་དངོས་པོ་གི་རིག་པའི་གཞུང་ལུགས་ཀྱི་ཅི་འདྲ་ཅིག་ཡིན་ན་དེ་གི་ཐོག་ལ་ལྟ་ཚུལ་མི་འདྲ་བ་དཔེ་མང་པོ་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་གི་ངས་གོང་དུ་དཔེ་བཞག་པ་ནང་བཞིན་གི་ང་ཚོ་གི་སྤྱི་ཚོགས་ནང་ལོགས་ནས་སྲིད་དོན་གི་རིག་གནས་ལ་ལྟ་ཚུལ་ཅིག་འདུག་བ། འདི་དང་རིག་པའི་གཞུང་ལུགས་གཉིས་བསྡུར་བ་ཡིན་ན་ཧ་ལས་པ་གི་འགལ་ཟླ་ཆེན་པོ་ཅིག་འགྲོ་ས་དུས་འདི་འགལ་ཟླ་དེ་མ་སེལ་གི་བར་དུ་ལས་ང་ཚོ་མི་རིགས་ལ་སྔོན་ཐོན་ཟེར་རྒྱུ་དེ་ཁག་པོ་རེད་ཟེར་ན་ངས་ཕལ་ཆེར་བཤད་ཐུབ། རྒྱུ་མཚན་ཅི་རེད་ཟེར་ན་འཛམ་བུ་གླིང་འདི་ནང་ལོགས་ལས་མི་རིགས་སྔོན་ཐོན་ཅན་གྱི་ད་ཅི་རྒྱལ་ཁབ་དང་མི་རིགས་གང་འདྲ་འདྲ་ཅིག་ཡིན་པ་ཡིན་ན་འདི་ཚོ་གི་སྲིད་པའི་དཔལ་ཡོན་ནང་ལོགས་ལ་ཅིག་ལྟ་བ་ཡིན་ན་ང་ཚོ་བཙན་པོ་སྐབས་སུ་སྲིད་པའི་དཔལ་ཡོན་ཅིག་ལྟ་དང་ང་ཚོ་གི་དམག་གི་སྟོབས་ཤུགས་དེ་གང་འདྲ་ཅིག་རེད་འདུག་ང་ཚོ་གི་སྲིད་པའི་སྲིད་གཞུང་གི་འཛིན་སྐྱོང་བྱེད་སྟངས་གང་འདྲ་ཅིག་རེད་འདུག་ད་ལྟ་དུ་བསྡུར་བ་ཡིན་ན་ཡ་མཚུངས་ཆོས་མང་པོ་ཡོད་ཀྱི་རེད་དེ་མ་མཚུངས་ཆ་གི་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་པ་དང་ལྷག་པར་དུ་ང་ཚོ་བོད་རང་བཙན་ཤོར་ཟེར་བ་དེ་ཡ་ག་རེ་ལ་ཐུག་འདུག་ང་ཚོ་ཆོས་ཀྱིས་མ་འདང་བ་སོང་རེད་བས། ང་ཚོ་ཟ་རྒྱུ་འཐུང་རྒྱུ་མ་རག་ནས་ང་ཚོ་ཤོར་སོང་བ་རེད་བས། རྩ་བ་ཉིད་ནས་མ་རེད། འདི་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན་ང་ཚོ་གི་འཛིན་སྐྱོང་གི་མ་འཇོན་པ་དང་གཅིག་གཉིས་པ་དེ་ང་ཚོ་གི་སྲིད་དོན་ནང་ལ་བཤད་པའི་གི་དམག་དོན་གི་མ་འཇོན་པ་དང་གཉིས། འདི་ལ་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་སྐབས་དེ་དུས་སྟོབས་ཆེ་དྲགས་ནས་ང་ཚོ་ཉམ་ཆུང་དྲགས་ནས་དེ་འདྲ་ཅིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་ཐུག་གི་ཡོད་མ་རེད། དེ་ང་ཚོ་གི་ངེས་པར་དུ་ཤེས་དགོས་འདུག་ཟེར། ང་ཚོ་གི་ནོར་འཁྲུལ་ག་རེ་བཟོས་པ་དེ་ལོ་རྒྱུས་ནང་ལ་ང་ཚོ་གི་ངོས་ལེན་ཐུབ་དགོས། འདི་ངོས་ལེན་ཐུབ་པ་ཡིན་ན་ང་ཚོ་མི་རིགས་ལ་སྔོན་ཐོན་གི་ལམ་ཁ་ཅིག་འདུག་ཟེར། དེ་མ་ཐུབ་བར་དུ་ལ་ང་ཚོ་གི་ལྐུགས་པ་ཨུ་ཚུགས་བྱས་ནས་འགྲོ་བ་ཡིན་ན་ང་ཚོར་སྔོན་ཐོན་རྩ་བ་ཉིད་ནས་ཡོང་རྒྱུ་མི་འདུག་དེ་ཡིན་དུས་ཙམ་པ་རིག་པའི་གཞུང་ལུགས་ནང་ལ་བཤད་པ་དང་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མི་མང་པོ་ཅིག་གི་བསམ་བློ་གཏོང་ཕྱོགས་གཉིས་བསྡུར་བ་ཡིན་ན་འགལ་ཟླ་ཆགས་ཚར་དུས་ང་ཚོ་ལ་རེ་བ་མི་འདུག་རེ་བ་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་སྲིད་དོན་གྱི་ཐོག་ལ་ལྟ་ཚུལ་དེ་འགྱུར་བ་གཏོང་དགོས་འདུག་ཟེར། དེ་འགྱུར་བ་གཏོང་ཡ་ལ་དཔེ་ཡག་ཤོས་དེ་ཅི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་མ་གཏོགས་སུ་གཅིག་ཡག་རྒྱུ་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གིས་ངས་གོང་དུ་ཞུས་པ་ནང་བཞིན་མཛད་པ་འཕྲིན་ལས་བསྐྱངས་པ་ནང་ལོགས་ནས་ངས་ཁ་ཤས་ཤིག་ཞུས་པ་དེ་ངས་ད་ག་ཚོད་ཀྱི་ཉི་མ་ཁ་ཤས་ནང་ཞིབ་འཇུག་བྱས་པ་ཅིག་མ་རེད། ང་ལོ་མང་པོ་ནང་ལོགས་ནས་ངས་སྲིད་དོན་ཚན་རིག་ཐོག་ལ་ཆེད་སྦྱོང་བྱས་པ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ངས་ཀྱི་ཆེད་སྦྱོང་གང་ཚར་ཞིག་བྱས་ནས་འདི་གཉིས་ཞིབ་ཏུ་བྱས་པའི་ཐོག་ནས་གྲུབ་དོན་དེ་ངས་དེ་ནང་ལ་འཁུར་ཡོང་གི་ཡོད་རེད། དེ་ནས་ཙམ་པ་ང་ཚོ་གི་འགལ་ཟླ་ཆེ་ཤོས་དེ་ཅི་རེད་ཟེར་དུས་ཙམ་པ། ད་ལྟ་མང་ཚོགས་ངོས་ནས་སྲིད་དོན་གྱི་རིག་གནས་འདི་ལ་ལྟ་ཚུལ་འཛིན་དེ་ཡ། དེ་དང་རིག་པའི་གཞུང་ལུགས་གཉིས་བསྡུར་བ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་འགལ་ཟླ་ཧ་ཅང་གི་ཆེན་པོ་རེད། སྲིད་དོན་རིག་པའི་གི་རྩ་འཛིན་ནང་ལ་བཤད་པ་ཡིན་ན་འཛམ་གླིང་ནང་ལོགས་མེད་དུ་མི་རུང་བ་གི་རིག་གནས་གལ་ཆེན་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ང་ཚོ་མི་རིགས་འདི་སྔོན་ཐོན་དང་འཕེལ་རྒྱས་འཛམ་བུ་གླིང་དང་མཉམ་དུ་འགྲོ་ཐུབ་དགོས་ཀྱི་ཡོང་དགོས་ན་ང་ཚོ་གི་སྲིད་དོན་རིག་གནས་ལ་གལ་ཆེ་མ་འཛིན་ན་ང་ཚོ་ལ་ལམ་ཁ་གཞན་པ་ཞིག་རྙེད་རྒྱུ་ཟེར་ན་ཧ་ཅང་ཧ་ཅང་ཁག་པོ་རེད་ཟེར་ན་ངས་འདི་ལབ་ཐུབ་ས་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གི་འཛམ་བུ་གླིང་ནང་ལ་སྔོན་ཐོན་གྱི་མི་རིགས་ལ་ལྟ་བ་ཡིན་ན་འདི་གི་རྒྱབ་ལྗོངས་ཀྱི་སྲིད་པའི་དཔལ་ཡོན་ལ་ལྟ་བ་ཡིན་ན་སྲིད་དོན་རིག་པའི་གཞུང་ལུགས་ལ་གཞི་བཞག་པའི་ཐོག་ནས་གླེང་འཇོག་ཅིག་རེད་མ་གཏོགས་པའི་གཞན་པ་གང་ཡང་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་བཤད་ཐུབ་ཡ་ཅིག་ཡིན་དུས་འདི་འགལ་ཟླ་ཆེན་པོ་ཅིག་ཡིན་དུས་འདི་སེལ་བ་ཡིན་ན་ང་ཚོ་གི་དཀའ་ངལ་སེལ་བ་དང་འདི་མ་སེལ་བ་ཡིན་ན་ང་ཚོ་དཀའ་ངལ་དེ་མུ་མཐུད་ནས་ཡོང་རྒྱུ་ཅིག་རེད་འདུག་ཟེར། དེ་ད་རིག་པའི་གཞུང་ལུགས་དང་ང་ཚོ་གི་ཤེས་པའི་ཆ་ནས་ལྟ་ཚུལ་གཉིས་ཀྱི་འགལ་ཟླ་ཆེན་པོ་དེ་འདྲ་ཅིག་རེད་འདུག་ཟེར་དེ་ཞུ་རྒྱུ། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དེ་ད་ལྟ་རྒན་ མཐུ་སྟོབས་རྒྱལ་མཚན་མཆོག་ལགས་ཡིན། ཨ་ནི་ད་ལྟ་ང་ཚོ་ད་ཆོས་ལུགས་དང་འབྲེལ་དང་མ་འབྲེལ་བའི་ཨ་ནི་སྐད་ཆ་མང་པོ་ཞིག་ཐོན་སོང་ར། ཨ་ནི་ད་ག་ལབ་དགོས་རེད། ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ག་རེ་ཟེར་དགོས་རེད། ད་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ད་ཆོས་ལུགས་དང་འབྲེལ་བ་དེ་ཕལ་ཆེར་ཨ་ནི་དགོན་སྡེ་ཁག་དེ་ཕུད་པའི་ཨ་ནི་གཞན་དག་ཨ་ནི་ག་རེ་ཡིན་ནའི་ང་ཚོ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ནས་འགྲོ་དགོས་ཡ་འདྲ་བོ་ཞིག་མཐོང་གི་འདུག་ར། འདི་བྱས་པ་ཡིན་ན་ཨ་ནི་སྤྱི་བཏང་གི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་བརྒྱ་ཆ་མང་བ་འདི་ཆོས་ལུགས་དང་འབྲེལ་བ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་འདིའི་ཐོག་ལ་ཨ་ནི་རྒན་རང་གི་རྒན་གྱི་ཨ་ནི་ག་རེ་བསམ་འཆར་ལབ་ན་མི་འདུག་ཨ་ནི་དགོངས་གཞི་འདྲ་བོ་ག་འདྲ་ཡོད་ན་ཟེར་བ། ཨ་ནི་ཆོས་ལུགས་དང་འབྲེལ་དང་མ་འབྲེལ་བའི་ཨ་ནི་ས་མཚམས་དེ་ཨ་ནི་ག་འདྲ་བྱེད་དགོས་རེད། ཨ་ནི་ཆོས་ལུགས་དང་འབྲེལ་དང་མ་འབྲེལ་བ་ཨ་ནི་ཆོས་ལུགས་ལ་བརྟེན་པ་དང་མ་བརྟེན་པའི་ཨ་ནི་ས་མཚམས་འདྲ་བོ་ཞིག་ག་འདྲ་བྱེད་ཀྱི་ཡོད་ན། ལགས་སོ། ཆོས་ལུགས་དང་འབྲེལ་དང་མ་འབྲེལ། ཆོས་ལུགས་ལ་བརྟེན་དང་མ་བརྟེན་ཟེར་རྒྱུ་དེ་གཉིས་ཐ་སྙད་གཉིས་ནི་ངས་ཁྱད་པར་ཧ་ཅང་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་གཅིག་དེ་རྒྱུ་མཚན་ཅི་རེད་ཟེར་དུས་བརྟེན་ཟེར་དུས་དང་འབྲེལ་ཟེར་བ་དེ་གཉིས་ལ་ང་ཚོ་བོད་པ་རང་གི་ཐ་སྙད་ཀྱི་ཐོག་ནས་གཞི་བཞག་པ་ཡིན་ན་ཁོ་དེ་གཉིས་དམིགས་བསལ་གྱི་ཅི་ཟེར་གྱི་རེད། ཁོ་ཁྱད་པར་ཆེན་པོ་ཡོད་བསྡད་པ་དེ་འདྲ་གཅིག་ཡིན་དུས། ད་ལྟ་ངས་ཀྱི་འདི་ནས་བཤད་བསྡད་རྒྱུ་གི་དམིགས་བསལ་གྱི་ཆོས་ལུགས་ལ་མ་བརྟེན་པ་ཟེར་རྒྱུ་འདི་ངས་ད་གིན་ཞུས་པ་ནང་བཞིན་གྱི་འདི་ཐ་སྙད་དེ་བེད་སྤྱོད་གཏོང་ན་དགེ་མཚན་ཆེ་བ་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་མི་གི་བཟང་སྤྱོད་གླེང་བའི་སྐབས་སུ་ལས་འདི་གི་རྩ་བ་ཐུག་ས་དེ་ག་རེ་རེད་ཟེར་ན་ང་ཚོ་མི་གི་ལྷན་སྐྱེས་སུ་ལ་གྲུབ་བསྡད་པའི་གི་བྱམས་དང་སྙིང་རྗེ་བརྩེ་བ་ཟེར་རྒྱུ་འདི་ཚོར་ཐུག་བསྡད་ཀྱི་ཡོད་རེད་བ། འདི་ཙམ་པ་འདི་ཚོ་མི་གི་རང་རྒྱུད་ནས་འཕེལ་རྒྱས་གཏོང་ཡ་ལ་ངེས་པར་དུ་ཆོས་ལུགས་གཅིག་ལ་ལས་བརྟེན་དགོས་ཡོད་རེད་ཟེར་ན་དེ་བརྟེན་དགོས་ཡོད་མ་རེད། དེ་བརྟེན་མི་དགོས་ཡ་དེ་ཅི་རེད་ཟེར་ན་ང་ཚོ་འགྲོ་བ་མི་གི་སློབ་གསོ་གི་བརྒྱུད་རིམ་གི་ཐོག་ནས་འདི་གོང་འཕེལ་གཏོང་ཡ་གི་ནུས་པ་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་འདི་ངེས་པར་དུ་ཆོས་ལུགས་ལ་བརྟེན་དགོས་ཡོད་མ་རེད། ཡིན་པ་ཡིན་ནའི་འདི་ཆོས་ལུགས་དང་མ་འབྲེལ་བ་ཅིག་བཤད་ཐུབ་ཀྱི་རེད་ཟེར་ན་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་བྱམས་དང་སྙིང་རྗེ་ཟེར་རྒྱུ་དེ་ཆོས་ལུགས་ཀྱི་རྩ་བ་རེད། འཛམ་བུ་གླིང་ནང་ལ་ཆོས་ལུགས་འདྲ་མིན་18་ཡོད་པ་ཡིན་ན་འདི་ཚོ་གི་ཁུངས་ཐུག་ས་གཙོ་བོ་དེ་ཅི་རེད་ཟེར་ན་བྱམས་དང་སྙིང་རྗེ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་གིས་ཡོངས་གྲགས་གསུངས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་དེ་གཉིས་བར་གྱི་ད་ཅི་ཟེར་གི་རེད། ཁོ་ཅིག་ཁྱད་པར་དེ་དེ་འདྲ་ཅིག་ལ་གཞི་བཞག་གི་རེད་བསམ་ཡ་ཅིག་དེ་འདྲ་ཅིག་རེད། ད་འོ་ན་ཨ་ནི་ཅིག་ཆོས་ལུགས་དང་ད་ལྟ་གི་སྲིད་དོན་གཉིས་བར་གྱི་ཅི་ཟེར་གི་རེད། ཁོ་ཅིག་མ་འབྲེལ་བ་གི་མཚམས་ཅིག་ལབ་གི་འདུག་བ། ཅིག་མཚམས་དེ་ག་བ་ཅིག་ནས་བཅད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ལབ་དུས་ཙམ་པ་ད་ཆོས་ལུགས་མང་ཆེ་བ་ཡིན་ན་ང་ཚོ་གི་མཐའ་མའི་གི་གྲུབ་དོན་ཅི་རེད་ཟེར་ན་བསམ་བློ་གི་སྒྲོམ་གཞི་ནང་ལོགས་ཐར་པ་ཐོབ་ཡ་ཟེར་ཡ་གི་འདི་འདྲ་གི་གོ་འཕང་མང་པོ་ས་བཅུ་ཐོབ་ཡ། ས་བཅུ་ཐོབ་ན་སངས་རྒྱས་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་རིམ་པ་ཚད་མཐོན་པོ་མང་པོ་ཅིག་མི་གི་བསམ་བློ་བརྒྱུད་ནས་ཨ་ནི་རྟོགས་པ་གི་ཐོག་ནས་འགྲོ་དགོས་ལེ་རེད་མ་གཏོགས་པ་གི་ཕྱི་དངོས་པོ་ཅིག་གི་ཐོག་ནས་དཔལ་འབྱོར་ཕྱུག་པོ་ཞེ་པོ་ཆགས་ཡ་དང་དེ་ལ་བརྟེན་ནས་ཐར་པ་ཐོབ་འགྲོ་ཡ་གི་དེ་འདྲ་གི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ནི་ཙམ་པ་ད་སྲིད་དོན་གི་རིགས་པའི་གཞུང་ལུགས་ནས་ཅི་བཤད་ཡོད་རེད་ཟེར་ན་འདི་གི་ཐོག་ནས་བཤད་པ་ཡིན་ན་ང་ཚོ་མི་ཟེར་རྒྱུ་དེ་གི་བདེ་སྐྱིད་ལབ་རྒྱུ་དེ་རྩ་བ་ཡོང་ས་དེ་ག་བ་ཅིག་ནས་ཐུག་འདུག་ཟེར་དུས་ཙམ་པ་མི་ཟེར་རྒྱུ་དེ་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་རྒྱུ་མཚན་བརྟེན་འདི་གི་མཐའ་མའི་གི་གྲུབ་དོན་དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཙམ་པ་བསྒྲུབ་བྱ་མཐར་ཐུག་དེ་བདེ་སྐྱིད་རེད། ད་བདེ་སྐྱིད་ཡིན་པ་ཡིན་ན་བདེ་སྐྱིད་དེ་ག་ནས་འཚོལ་དགོས་རེད་ཟེར་དུས་ཙམ་པ་བདེ་སྐྱིད་འཚོལ་ས་དེ་ཁྱོད་རང་རང་ཉིད་ཀྱི་རང་རྒྱུད་ལ་ཡོད་རེད། རང་རྒྱུད་ལ་ཡོད་པ་དེ་ག་རེ་རེད་ཟེར་དུས་ཙམ་ང་ཚོ་འཁོར་བ་འདི་ནང་ལོགས་བསྡད་པའི་སྐབས་སུ་ལས་ང་ཚོ་གི་མི་ཚེ་གི་སྙིང་པོ་གྲུབ་དོན་དེ་ཅི་རེད་ཟེར་ན་མཐའ་མའི་གི་དམིགས་ཡུལ་དེ་བདེ་སྐྱིད་ཀྱི་ངང་རྒྱུད་འདི་གི་ཐོག་ལ་ཚང་མ་གི་དམིགས་བསྡད་པ་ཡིན་དུས་འདི་བདེ་སྐྱིད་སྒྲུབ་ཡ་ལ་ནུས་པ་དེ་མི་སོ་སོ་གི་རང་རྒྱུད་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་བྱམས་དང་སྙིང་རྗེ་བརྩེ་བ་ཟེར་རྒྱུ་དེ་ཆོས་ལུགས་ཀྱི་ཚིག་གཅིག་པོ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། སྲིད་དོན་གྱི་རིགས་པའི་གཞུང་ལུགས་ནང་ལ་དེ་ཤུགས་ཆེན་པོ་ཡོད་རེད། ད་ལྟ་ངས་གོང་དུ་དཔེ་དེབ་བཏོན་པ་ནང་བཞིན་གྱི་པོ་ལི་ཊིག་སི་ལབ་ཡ་དང་རི་པབ་ལིག་ལབ་ཡ་དེ་ཚོ་ཡིན་ན་ད་སྲིད་དོན་རིག་པའི་གི་གཞུང་ལུགས་ཀྱི་མ་རྐང་བསྟན་བཅོས་ཡིན་དུས་འདི་ཚོ་ནང་ལོགས་ལ་ཅིག་གཟིགས་ཐུབ་པ་ཡིན་ན་དེ་གི་ངེས་པ་རྒྱ་ཆེན་པོ་རྙེད་ཐུབ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་ད་དེ་དབྱེ་བ་བཤད་རྒྱུ་དེ་གཅིག་ནས་ཅི་ཟེར་དགོས་གོ་ད། སེམས་ཁམས་ཟེར་ན་རེད། སེམས་གཙོ་སྨྲ་བ་དང་། གཉིས་ནས་ཨ་ནི་ང་ཚོ་དངོས་གཙོ་སྨྲ་བ་ཟེར་གྱི་ཡོད་མ་རེད། དེ་གི་ཐོག་ལ་གཞི་བཞག་ནས་ཨ་ནི་ང་ཚོ་གི་ང་ད་གི་སྲིད་དོན་རིག་པའི་གཞུང་ལུགས་དེ་གཙོ་བོ་དེ་ཅི་ཟེར་གི་རེད་གོ། ད་འདི་གི་ཐོག་ལ་གཞི་བཞག་པ་ཅིག་དངོས་གཙོ་སྨྲ་བ་རིང་ལུགས་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་གི་ཆོས་ལུགས་དང་བསྟུན་ནས་འདི་གི་ཐོག་ནས་བཤད་པ་ཡིན་ན་གཙོ་བོ་དེ་སེམས་གཙོ་སྨྲ་བ་གི་རིང་ལུགས་ཐོག་ནས་གཞི་བཞག་པ་ཡིན་ན་ཨ་ནི་འདི་ཕལ་ཆེར་འདི་གཉིས་བར་གྱི་བར་མཚམས་བཞག་ཡ་གི་དགེ་མཚན་ཆེ་ཤོས་དེ་མིན་འགྲོ་བསམ་བསམ་ཅིག་དེ་འདྲ་ཅིག་རེད་འདུག་ལ། ཐུགས་རྗེ་ཆེ། ལགས་སོ། པྲོ་ཕེ་སར་སྤེན་པ་ལགས། ཐུང་ཐུང་ཅིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ང་འདི་ཁ་ཚ་མཐུ་སྟོབས་ལགས་ལ་ང་འདི་ཅིག་སྐད་ཆ་ཞིག་དྲི་བསམ་སོང་བ། ཞེ་དྲག་གང་ཡང་མེད། མཐུ་སྟོབས་ལགས་ཀྱིས་འདི་འདི་གསུངས་སོང་། སྲིད་དོན་རིག་པའི་གི་གཞུང་ལུགས་འདི་གི་འདི་ལ་མ་བརྟེན་པ་ན་རྒྱལ་ཁབ་འདི་གི་འགྲོ་སྟངས་འདི་དཔེ་དེ་ཡོང་གི་མ་རེད། སྤོ་ལོག་རེད། ད་ག་ནང་བཞིན་གྱི་བོད་ང་ཚོ་འདི་རང་བཙན་ཤོར་ཡ་དེ་སྲིད་དོན་རིག་པའི་གཞུང་ལུགས་ལ་མ་བརྟེན་པ་ཡིན་ཙང་མ་བྱུང་བ་རེད་ལྟ་བུ་གསུངས་སོང་བ། ད་འདིའི་སྒོ་ནས་སྲིད་དོན་རིག་པའི་གཞུང་ལུགས་འདི་ག་འདི་ལ་སློབ་སྦྱོང་བྱེད་དགོས་ཡ་རེད། ཏན་ཏན་རེད། བྱེད་དགོས་མ་རེད་ཟེར་སུ་གཅིག་ཡོད་མ་རེད། ད་ཡིན་ནའི་དེ་འདྲ་བོད་ཀྱི་གནས་སྟངས་འདི་དང་དེ་འཛམ་བུ་གླིང་གི་ད་འདི་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་གནས་སྟངས་གཉིས་བར་གྱི་ཁོ་རང་གི་འདི་ཞིག་གནང་སོང་བ། ག་ཟེར་བ་རེད། མཚུངས་བསྡུར་ཞིག་གནང་སོང་བ། བྱས་ཙང་ང་འདི་སྐད་ཆ་དྲིས་ཡ་ཡིན། དེ་འདྲ་ད་དེ་རིང་ད་གི་པི་ལ་ཊོ་དང་ཨ་རི་སི་ཊོ་ཊལ་དང་ཁོ་རང་གི་ཚོ་གི་བྲིས་བཞག་པའི་གི་ད་སྲིད་དོན་རིག་པའི་གི་གཞུང་ལུགས་ད་དཔེ་འཛམ་བུ་གླིང་ན་འདི་ལས་ལྷག་པ་ཞིག་ཡོད་མ་རེད་ཟེར་ད་གིན་དང་པོ་ནས་གསུངས་སོང་ཨ། ད་འདི་ཡོད་པ་འདི་དེང་སང་གི་འཛམ་བུ་གླིང་གི་རྒྱལ་ཁབ་སུ་ཡོད་རེད། དེ་ཡིན་གཉིས་ད་ག་ཁོ་ཚོས་ནས་གསུངས་བཞག་པ་ནང་བཞིན་གྱི་ད་འདི་ན་དེ་གི་ན་ཀརལ་མཱག་སི་གི་དེབ་ཀྱི་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ཀརལ་འདི་མཱག་སི་གི་མཱག་སི་ཛམ་འདི་རྒྱ་མི་ལས་ང་ཡག་ག་རེད་གསུང་གི་ཡོད་རྟག་པར་ཞིག་ཡིན་ནས་ད་འདི་ད་ངའི་སྐད་ཆ་དྲིས་འདི་རེད། སྲིད་དོན་རིག་པའི་གི་གཞུང་ལུགས་རྦད་དེ་རྒྱ་ཆེན་པོ་གཏིང་ཟབ་པོ། ད་འདི་ལས་མེད་པ་འདི་གས་འདི་ད་ག་རང་ལ་བརྟེན་བསྡད་མཁན་གྱི་དེང་སང་གི་འཛམ་བུ་གླིང་གི་རྒྱལ་ཁབ་སུ་ཡོད་རེད། འདི་ག་ནས་ཤེས་གཅིག་ཨེ་ཐིག་སི་ད་ག་རེ་ཕྱོགས་ནས་ཡིན་ནའི་ད། ལགས་སོ། ཐུབ་བསྟན་ལགས་གང་བསྡུས་བསྡུས་ཅིག་གནང་རོགས་བྱེད། ལགས་སོ། དེ་ནས་ད། སྲིད་དོན་རིག་པའི་གཞུང་ལུགས་ད་ལྟ་ཕ་ལེ་ཊོ་གིས་བརྩམས་པའི་གི་སྤྱི་མཐུན་རྒྱལ་ཁབ་ལབ་ཡ་དེ་རེད་བ། རི་ཕབ་ལིག་ལབ་ཡ་དེ། ད་དེ་འཛམ་བུ་གླིང་ནང་ལོགས་ནས་སྲིད་དོན་རིག་པའི་གཞུང་ལུགས་ཀྱི་བསྟན་བཅོས་ཆེས་ཐོག་མ་དང་གྲགས་ཆེ་ཤོས་དེ་རེད་ཟེར་ན་མི་འགྲིག་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ང་ཚོ་གི་སྲིད་དོན་རིག་པའི་གཞུང་ལུགས་ལ་ང་འདྲ་ཡིན་ན་ཆེད་དེ་གི་ཐོག་ལ་སྲིད་དོན་ཚན་རིག་གི་ཐོག་ལ་ཆེད་སྦྱོང་བྱེད་མཁན་ཅིག་ཡིན་དུས་ང་ཚོ་གི་སློབ་ཚན་གྱི་སྒྲོམ་གཞི་གཙོ་བོ་དེ་ཁྲིད་པའི་སྐབས་སུ་ལས་ད་ལྟ་གི་ནུབ་གྷི་རི་སི་ནས་དར་བའི་གི་མི་བོ་ཆེ་གསུམ་གྱི་བསམ་བློ་ལ་སློབ་སྦྱོང་བྱེད་དགོས་ཡོད་རེད། འདི་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ང་ཚོ་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ཨ་ནི་ཅི་ཆི་ཟེར་གི་རེད་གོ། ཆོས་དེ་སྦྱང་བ་ཡིན་ན་དང་པོ་ཁུངས་གཏུགས་ས་དེ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་པའི་གི་དམིགས་བསལ་གྱི་བཀའ་བསྟན་བཅོས་གཉིས་ལ་ཡར་ཁུངས་གཏུགས་རྒྱུ་གི་དེ་འདྲ་གི་བརྒྱུད་རིམ་ཅིག་ཡོད་རེད་བ། དེ་ཡིན་ཙམ་པ་སྲིད་དོན་རིག་པའི་གཞུང་ལུགས་ཟེར་གྱི་དེ་གི་ཁུངས་གཏུགས་རྒྱུ་ཡིན་ན་ད་ལྟ་ཆི་ཟེར་གི་རེད་གོ། ཅིག་པུ་ལེ་ཊོ་གིས་བརྩམས་པའི་གི་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཐུག་དེ་རེད། དེ་ཡིན་ཙམ་པ་ད་དེང་རབས་ཀྱི་འཛམ་གླིང་ནང་ལོགས་ལས་འདི་འདྲ་གི་རིག་པའི་གཞུང་ལུགས་ལག་བསྟར་བྱེད་མཁན་ག་བ་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་གི་ཐོག་ནས་ཤོད་འོང་དུས་ད་ལྟ་གི་འཛམ་གླིང་ནང་ལོགས་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀར་ཆ་མཚོན་པ་ཡིན་ན་དམངས་གཙོ་གཞུང་ལུགས་ཅིག་རེད་བ། དམངས་གཙོ་དེ་ཆི་རེད་ཟེར་དུས་ཙམ་པ་སྲིད་དོན་རིང་ལུགས་ཀྱི་སྒྲོམ་གཞི་ཅིག་རེད། གྲུབ་ཆ་ཅིག་རེད། གཞུང་ལུགས་ནང་ལོགས་ནས། རེད། ང་ཚོ་ད་བ་རེད་བ། རེད། རེད་གི་ན། དེ་ག་རེ་ངས་ག་རེ་ལབ་ཡོད་ཟེར་ན་ང་ཚོ་གི་སྲིད་དོན་རིག་པའི་གཞུང་ལུགས་ཀྱི་དམངས་གཙོ་གི་འགྲོ་ལུགས་གཅིག་དང་ད་ལྟ་གི་ཨ་མི་རི་ཀ་གི་འགྲོ་ལུགས་ནི་མཐུན་པའི་ཆ་དང་མི་མཐུན་པའི་ཆ་མང་པོ་ཅིག་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་འདི་འདྲ་གི་ཐོག་ནས་བལྟ་བ་ཡིན་ན་ང་ཚོ་གི་ཞན་ཆ་མང་པོ་ཅིག་ད་རུང་ང་ཚོ་ཡར་རྒྱས་གཏོང་རྒྱུ་མང་པོ་ཅིག་ལྷག་བསྡད་ཀྱི་ཡོད་རེད་ཟེར། དེ་རྒྱུ་མཚན་ཅི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་གི་དྲང་མོ་ཅིག་གནང་ཡོད་རེད་དེ། ང་ཚོ་མི་མང་པོ་ཅིག་གིས་དེ་གོ་སྐབས་དེ་དམ་འཛིན་བྱེད་མ་ཐུབ་བ། དེ་ཟེར་ཡ་ཅིག་ཡོད་རེད་བ། དེ་གི་འགལ་ཟླ་ཆེན་པོ་ཅིག་འདུག་ད་རྒྱལ་བ་རིན་པོ་ཆེ་འདྲ་ཡིན་ན་ང་ཚོ་གི་ཁོ་བཀོད་པ་ཅིག་བཏང་མ་དགོས་པ་བྱས་ནས་དམངས་གཙོ་དེ་འདྲ་གི་གལ་ཆེན་འཛམ་བུ་གླིང་ན་གྲགས་ཆེ་ཤོས་ཀྱི་སྲིད་གཞུང་དེ་འདྲ་ཅིག་མར་གནང་རེད་བ། དེ་ཡིན་ཙམ་པ་ད་ང་ཚོ་དེ་བརྒྱུད་རིམ་ནང་ལོགས་ལ་ཅི་ཟེར་གི་རེད་གོ། ལག་བསྟར་ཐུབ་རྒྱུ་ལས་ང་ཚོ་ངོས་ནས་ངེས་པར་དུ་འགན་ཐོས་པ་འཁུར་རྒྱུ་ཟེར་ཡ་དེ་ཡིན་དུས་ཙམ་པ་ད་ལྟ་གི་ཨ་མི་རི་ཀར་ཆ་མཚོན་པ་སྤྱི་མཐུན་རྒྱལ་ཁབ་ཟེར་རྒྱུ་དེ་ན་གནའ་བོའི་གི་དམངས་གཙོ་གི་ཐ་སྙད་རྙིང་པ་ཅིག་རེད་ཟེར་གི་ཡོད་རེད། སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་རེད། རི་པབ་ལིག་ལབ་ཡ་དེ་ཌེ་མོ་ཀ་རེ་སི་ལབ་ཡ་དེ་གི་ཐ་སྙད་རྙིང་པ་ཅིག་རེད་ཟེར་དུས་འཛམ་བུ་གླིང་ནང་ལ་ད་ལྟ་གྲགས་ཆེ་ཤོས་ཀྱི་ཅི་ཟེར་གི་རེད་གོ། ཅིག་གཞུང་མང་ཆེ་བ་དེ་དམངས་གཙོ་གི་གཞུང་རེད་འདུག་བ། དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ཐུག་ས་ཡར་ཐུག་པ་ཡིན་ན་ཨ་ནི་རིག་པའི་གཞུང་ལུགས་ད་ལྟ་པུ་ལེ་ཊོ་གིས་བརྩམས་པའི་གི་རི་པབ་ལིག་ཟེར་ཡ་འདི་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་གནའ་སྔ་མོ་ནས་ད་ལྟ་བར་དུ་འདི་དཔེ་གསོན་ཤོས་ཡག་ཤོས་ཀྱི་ཤུགས་རྐྱེན་ཆེ་ཤོས་ཀྱི་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་ཟེར། འོ་དེ་ཞུ་རྒྱུ། ཐུགས་རྗེ་ཆེ་གི།